ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་281་དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་281་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་དེ་རིང་ཏིག་ཙམ་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་འདི་ག་རེ་སྐོར་ལ་བཤད་འདུག་ལབ་ན། ད་འདི་དེ་ད་མདང་དགོང་ཐོ་རངས་དེ་ད་ང་ཚོ་སྤྱི་ཟླ་དང་པོ་གི་ཚེས་2་དེ་ཚོ་ནང་ལ་ཨ་ནི་ད་ད་ང་ཚོ་ཨ་རི་དང་ད་ལྟ་ཧྥི་ལི་པིན་གཉིས་བར་ལ་ག་ད་དེ་རིང་གི་ཆིངས་ཡིག་གལ་ཆེ་བོ་ཞེ་པོ་ཞིག་ག་ད་བཞག་ཡོད་རེད་བ། ཨ་ནི་དམིགས་བསལ་ད་འདི་གི་ཆིངས་ཡིག་དེ་ནང་ལ་ཨ་ནི་ཁོ་ཚོ་གི་ངོས་ནས་ད་དེ་འདྲ་གི་གྲོས་ཆོད་ཀྱི་བཟོ་འདྲ་ཡིན་ན་རེད། ཡང་དེ་རིང་ཁས་ལེན་ག་རེ་འདྲ་བོ་བྱས་ལབ་ན། ཨ་ནི་ད་ག་ད་མ་འོངས་པ་ད་ལྟ་ང་ཚོ་ཧྥི་ལི་པིན་གྱི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་དམག་སྒར་ཡིན་ན་རེད། ཡང་མ་དེ་འདྲ་གི་ས་ཁུལ་གལ་ཆེ་བོ་དགུ་གི་ནང་ལ་ཨ་ནི་ད་ག་ད་དེ་རིང་ཨ་རི་གི་དམག་མི་ཡིན་ན་རེད། ཡང་མ་དེ་རིང་ཨ་རི་གི་དེ་རིང་གི་མཚོན་ཆ་དེ་ཚོ་བཞག་ཡ་ཡིན་པའི་ཨ་ནི་ད་དེ་རིང་ག་ད་ཁས་ལེན་ཡིན་ན་ཡང་མ་དེ་རིང་གི་ཆིངས་ཡིག་གལ་ཆེ་བོ་ཞིག་ཨ་ནི་ད་ག་ད་མདང་དགོང་དུ་ཅིག་བཞག་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། ཨ་ནི་ཡང་དམིགས་བསལ་ད་འདི་བཤད་ཀྱི་གནད་འགག་ཅིག་ག་པར་ཐུག་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ངས་བརྙན་ཐུང་གཅིག་གི་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་གང་ལྟར་རྒྱ་ནག་གི་སྟོབས་ཤུགས་ཡིན་ན་རེད། ཡང་མ་རྒྱ་ནག་དེ་གང་ལྟར་ད་སྔར་དང་མ་འདྲ་བའི་དཔེ་དེ་ཞེད་སྣང་ཚ་བོ་ཞེ་པོ་ཞིག་འགྲོ་ཡི་སྐབས་སུ་ཨ་ནི་དེ་གི་ཐད་ཀར་གང་ལྟར་དེ་འདྲའི་ང་ཚོ་ཨ་རི་གི་སྟོབས་ཤུགས་དེ་ལ་གང་ལྟར་ད་དཀའ་ངལ་ཡིན་ན་རེད། ཡང་མ་ཨ་རི་གི་སྟོབས་ཤུགས་དེ་ལ་གང་ལྟར་ཉེན་ཁ་ཞིག་སླེབས་ཀྱི་ཡོད་རེད་ཟེར་ངས་འདི་སྐད་ཆ་ཞིག་བཤད་ཡིན་པ། ཨ་ནི་འདི་བཤད་པ་ནང་ལྟར་གྱི་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་རྒྱ་ནག་གི་སྟོབས་ཤུགས་དེ་བཀག་ཡ་ཡི་ཆེད་དུ་ཨ་ནི་ཐབས་ཤེས་ཚང་མ་བྱེད་ཀྱི་ཡོད་རེད་ཟེར། དཔེར་ན་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཐབས་ཤེས་ཚང་མ་བྱས་པ་ནང་ལྟར་གྱི་ཨ་ནི་ད་ད་མདང་དགོང་ཐོ་ར་ད་ལྟ་ང་ཚོ་རྒྱ་གར་དང་ཨ་ནི་ད་དེར་ཨ་རི་གཉིས་བར་དེར་མཉམ་རུབ་ཀྱི་ཐོག་ནས་དེ་འདྲ་ཡི་ད་གང་ལྟར་ལས་ཀ་མང་པོ་བྱས་བཞག་ད་མ་འོངས་པ་རྒྱ་ནག་གི་དེར་སྟོབས་ཤུགས་བཀག་ཡ་ཡི་དེ་རིང་གི་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་འདུག་ཟེར་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཧྥི་ལི་པིན་གྱི་མཉམ་དུ་ཡང་དེ་འདྲའི་གང་ལྟར་ད་ཐབས་ཤེས་ཅིག་བྱས་ཡོད་རེད་བ། ཨ་ནི་དེ་ཐབས་ཤེས་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་དེ་ག་ལ་གང་ཚང་ལམ་ལྷོང་བཟོ་འདྲ་ཅིག་གང་ལྟར་ཨ་རི་ལ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་དེ་དུས་གལ་ཆེ་བོ་ཡིན་པ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ན་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ཏིག་ཙམ་ད་ང་ཚོ་དེར་གནས་ཚུལ་གསར་པ་ཡིན་ན་རེད། ཡང་མ་དེ་རིང་དཀའ་ངལ་ཤུགས་ཆེ་བོ་ཞིག་ག་པར་སླེབས་ཀྱི་ལབ་ན། ད་འདི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ད་ལྟ་ཌོ་ནེ་སི་ལབ་མཁན་རེད་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཁ་མ་ཊོར་ཀ་ལབ་མཁན་དེ་རིང་གི་གྲོང་ཁྱེར་གལ་ཆེ་བོ་ཅིག་བ། འོ་དེའི་གྲོང་ཁྱེར་དེ་ད་དེ་རིང་གི་ཐོག་བརྩེགས་ཁང་ཆེན་ཡིན་ན་རེད། ཡང་མ་དེ་གི་གྲོང་ཁྱེར་དེ་ནང་ལ་ཡོད་རྒྱུ་དེ་རིང་ཡང་གང་ལྟར་ད་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་ཨ་ནི་ཡང་མདང་དགོང་དུ་གང་ལྟར་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་དམིགས་བསལ་དེ་གཏོར་སྐྱོན་བཏང་ཡས་དེ་ནང་ལོགས་ཡང་ད་ང་ཚོ་ཡུཀ་རེན་གྱི་ད་མི་མང་དཀྱུས་མ་གསུམ་ཙམ་གྲོངས་འགྲོ་ཡས་དང་ཡང་མ་ནི་མི་མང་20་ཙམ་ལ་གང་ལྟར་དེ་རིང་རྨས་སྐྱོན་ཕོག་ཡོད་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་གང་ལྟར་དེ་རིང་ང་ཚོ་ཡུཀ་རེན་གྱི་དེ་རིང་དང་བླངས་ཀྱི་ད་དེ་འདྲ་གི་གང་ལྟར་ད་ལས་ཀ་བྱེད་མཁན་དེ་ཚོ་ངོས་ནས་ཨ་ནི་ཕ་གི་ནང་ལ་གང་ལྟར་ཐོག་བརྩེགས་ཁང་དེ་ཚོ་གཙང་མ་བཟོ་ཡས་ཡིན་ན་རེད། ཡང་མ་ནི་གང་ལྟར་ཕ་གི་ནང་ལ་ད་གང་ལྟར་དཔེ་ལས་ཀ་བྱེད་དང་བྱེད་བཞིན་པའི་སྒང་འདྲ་ཆགས་བསྡད་ཡོད་རེད་བ། འོ་ད་དེ་འདྲའི་དཀྱིལ་མ་ཅིག་ནི་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་མི་གྲོངས་འགྲོ་མཁན་ཡིན་ན་རེད། ཡང་མ་དེ་དང་ཚོ་མི་རྨས་སྐྱོན་ཕོག་མཁན་དེ་ཡང་ད་གང་ལྟར་ཉི་མ་ཉི་མ་ལ་ཁོ་མང་རུ་འགྲོ་ཡ་ཞིག་མ་གཏོགས་ཨ་ནི་གང་ལྟར་ཉུང་རུ་འགྲོ་ཡ་དེ་གང་ཡིན་གྱི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་མདང་དགོང་དུ་ཡང་ཕ་གི་ནང་ལ་དེ་འདྲའི་གནས་ཚུལ་གལ་ཆེ་བོ་ཅིག་སླེབས་ཤག་རེད་བ། ཨ་ནི་ད་དེའི་མཉམ་དུ་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་དེ་འདྲའི་དམག་ས་དང་འབྲེལ་བ་ཡང་དེ་འདྲའི་གི་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་དེ་འདྲའི་གི་འགྱུར་བ་དེ་ད་ད་ལྟའི་ཆ་ལ་དམིགས་བསལ་ཅིག་གལ་སླེབས་ཀྱི་མི་འདུག་བ། ད་སྤྱིར་བཏང་དེ་ད་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲའི་གི་བཤད་སྟངས་ཡིན་ན་རེད། ཡང་མ་ནི་ཁོ་ཚོ་གི་ཁྱབ་བསྒྲགས་བྱེད་སྟངས་ལྟ་བ་ཡིན་ན་ཨ་ནི་ད་སྤྱིར་བཏང་དེ་ད་དེ་རིང་སང་ཉིན་དེ་ཚོ་ལ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་ལབ་མཁན་དེ་ཁོ་ར་ཤི་ཡས་ཟ་དགོས་མཁན་འདྲ་བོ་ཞིག་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་གང་ལྟར་ཟ་ཐུབ་ཡོད་པའི་དེ་འདྲའི་གི་གནས་ཚུལ་ཅིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟ་བར་དུ་ཨ་ནི་ད་ལྟ་དམག་ས་དང་འབྲེལ་བ་ཡོད་རྒྱུ་དེ་རིགས་གནས་ཚུལ་གལ་ཆེ་བོ་ཅིག་གལ་དམིགས་བསལ་ཅིག་མི་འདུག་རེད་བ། ད་ཡང་དེ་རིགས་གནས་ཚུལ་ཅིག་མེད་པ་ཡིན་ན་ཡང་དེ་གི་ཤུགས་ལ་ཨ་ནི་ཡང་ཁོ་གཉིས་ཕ་གི་ལ་དེ་རིགས་འཛིང་ཡས་མཚམས་བཞག་ག་ཡིན་ན་རེད། ཡང་མིན་ན་ཕ་གི་ཡང་ཁོ་གཉིས་ཕ་གི་ལ་དེ་རིགས་ཏིས་གང་ལྟར་འཛིང་གི་མེད་པའི་བཟོ་ལྟ་རྩ་བ་ཉིད་ནས་ཡོད་མ་རེད་བ། ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་གང་ལྟར་ཅིག་ཐོབ་ཤོར་གྱི་དེ་རིགས་ཀྱི་ད་གནས་ཚུལ་ཞིག་མེད་པ་ནས་གང་ལྟར་ཁོ་གཉིས་ཀྱི་འཛིང་ཡས་དེ་ཨ་ནི་གང་ལྟར་ཆུ་ཚོད་24་ནང་འཛིང་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་དེ་འཛིང་ཡས་དེ་ནང་ལོགས་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དམག་མི་ཞེ་པོ་ཞིག་གྲོངས་འགྲོ་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ཕན་ཚུན་གཉིས་ཆ་ལ་གང་ལྟར་གྱོང་ཞེ་པོ་ཞིག་རག་གི་ཡོད་དེ་རིགས་གང་ལྟར་ད་ཕའི་གནས་སྟངས་ཅིག་སྒང་ལ་ཡོད་པ་དེ་ཨ་ནི་ད་གང་ལྟར་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དུ་ཡང་དེ་འདྲའི་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ཏིག་ཙམ་གང་ལྟར་ཕའི་ད་ལྟ་ཡུཀ་རེན་ཤར་དང་འབྲེལ་བ་ཡོད་ད་གང་ལྟར་ཏིག་ཙམ་ད་ཚོ་འགྱུར་བ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཕེ་ད་ལྟ་ར་ཤི་ཡའི་ནང་ལ་ཨ་ནི་ད་ཁོ་ཚོ་དེ་རིང་གང་ལྟར་དུས་ཆེན་གལ་ཆེ་བོ་ཞིག་ད་སྲུང་བརྩི་འདྲ་བོ་བྱས་རེད་བ། ཨ་ནི་དམིགས་བསལ་དེ་གི་དུས་ཆེན་དེ་ཡང་ད་ལྟ་ང་ཚོ་དེ་རིང་ར་ཤི་ཡའི་ས་ཁུལ་ད་ལྟ་སི་ཊ་ལིན་གྷི་རེད་ལབ་མཁན་དེ་རིང་གི་གྷི་རེད་ལབ་མཁན་དེ་རིང་གི་ད་ས་ཁུལ་ཡིན་ན་ཡང་དེ་རིང་གི་གྲོང་ཁྱེར་འདྲ་བོ་ཅིག་འདུག་བ། འོ་དེ་གི་གང་ལྟར་ད་གྲོང་ཁྱེར་དེ་ནང་ལ་ཨ་ནི་ཁོ་ཚོ་གི་ནས་དེ་རིང་གི་དུས་ཆེན་དེ་སྲུང་བརྩི་བྱས་རེད་བ། ཨ་ནི་དམིགས་བསལ་དེ་གི་དུས་ཆེན་དེ་ཁོ་ཚོས་སྲུང་བརྩི་བྱེད་ཀྱི་ད་གནད་འགག་ཐོག་ཏུ་ག་པར་ཐུག་ལབ་ན། ཨ་ནི་དེ་གི་དུས་ཆེན་དེ་རྡོག་རྡོག་བཤད་པ་ན་ཨ་ནི་སྔོན་མ་དེ་ད་དམག་ཆེན་གཉིས་པ་གི་སྐབས་སུ་ཨ་ནི་ད་ལྟ་ང་ཚོ་ཧི་ཏི་ལར་གྱི་ངོས་ནས་ད་ལྟ་ད་གང་ལྟར་དམག་མི་མང་པོ་ཞེ་པོ་ཅིག་ཕར་ད་ཨུ་རུ་སུ་ལ་བཏང་བྱས་ཨ་ནི་ཨུ་རུ་སུ་གང་ལྟར་ཟ་ག་བཏང་རེད་བ། ཨ་ནི་ད་དེའི་སྐབས་སུ་གང་ལྟར་མཐའ་མ་དེ་ལ་ཨ་ནི་རྒྱལ་ཁ་དེ་ཨ་ནི་ཨུ་རུ་སུ་ལ་ཐོབ་རེད་བ། འོ་དེ་འདྲས་གང་ལྟར་རྒྱལ་ཁ་ཐོབ་ཡོད་པའི་དེ་འདྲས་གང་ལྟར་ད་ང་ཚོ་ལོ་རྒྱུས་ཀྱི་དུས་ཆེན་འདྲ་གང་ལྟར་དེ་འདྲས་སྲུང་བརྩི་བྱས་དེ་འདྲས་གང་ལྟར་ད་ཉིན་མོ་འདྲ་ཞིག་ཕའི་ནང་ལ་ཅིག་འཁེལ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དུས་ཆེན་སྲུང་བརྩི་བྱས་དེ་གི་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་སླེབས་ཡོད་རེད་བ། ཨ་ནི་པུ་ཏིན་སླེབས་པ་ཙམ་མ་ཟད་ཨ་ནི་པུ་ཏིན་གྱི་ངོས་ནས་གང་ལྟར་ད། སྔོན་མ་གི་དེ་རིང་ང་ཚོ་ག་རེ་ཟེར་དེ་འདྲ་གི་ད་འཇར་མ་ནི་དང་ད་ལྟ་ང་ཚོ་ཨུ་རུ་སུ་གཉིས་ཀྱི་དམག་ཡིན་ན་རེད། ཡང་མ་ད་ལྟ་ང་ཚོ་རེད་ད་ལྟ་གི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་དེ་ག་ད་འཇར་མ་ནི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གི་གཏམ་བཤད་གལ་ཆེ་བོ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་ཞིག་ལྟ་དང་ཡང་། It is unbelievable, but it is a fact. We are again threatened by German Leopard tanks with crosses on their sides. We have not sent our tanks to their border, but we have something to answer with, and the use of armoured vehicles will not be the end of it. Everyone should understand this. Все должны это འོ་ད་དེ་ནི་མདང་དགོང་དུ་ད་ལྟ་ང་ཚོ་འདི་དུས་ཆེན་དེ་གི་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་ནི་གང་ལྟར་གཏམ་བཤད་བྱ་རྒྱུ་རོ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེའི་གཏམ་བཤད་དེ་ནང་ལ་པུ་ཏིན་གྱི་ངོས་ནས་ད་གང་ལྟར་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ད་དེ་ད་ལྟ་སྔོན་མ་ད་ལྟ་ང་ཚོ་དམག་ཆེན་གཉིས་པ་གི་སྐབས་སུ་ཨ་ནི་ད་གང་ལྟར་འཇར་མ་ནི་གི་ངོས་ནས་ང་ཚོ་ཚུར་ར་ཤི་ཡ་ལ་བཙན་འཛུལ་བྱས་ཡིན་ན་རེད། ཡང་མ་ང་ཚོ་ཚུར་ར་ཤི་ཡ་དེ་རིང་ཟ་ག་ཡོང་བའི་དེ་འདྲའི་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་དེ་གང་ལྟར་སྔོན་མ་འཇར་མ་ནི་གི་ངོས་ནས་སྤྲད་ཡོད་རེད་བ། འོ་དེ་སྤྲད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཡང་གང་ལྟར་འཇར་མ་ནི་གི་ངོས་ནས་ཨ་ནི་ང་ཚོ་ད་ར་ཤི་ཡ་ལ་ཚུར་གང་ལྟར་དཀའ་ངལ་སྤྲད་ཡིན་ན་རེད། ཡང་མ་ང་ཚོ་ཚུར་བཙན་འཛུལ་སོགས་བྱས་ཡོང་གི་འདུག་ལབ་ནས་དེ་འདྲའི་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་འཇར་མ་ནི་ལ་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་སྐྱོན་བརྗོད་བྱེད་ཀྱི་ཡོད་ད་གང་ལྟར་ཕི་གཞི་འདྲ་བོ་དེ་ག་པར་བཞག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་འཇར་མ་ནི་གི་ངོས་ནས་ད་ལྟ་འཇར་མ་ནི་གི་ཟེར་རྒྱུ་དེ་རིགས་ཀྱི་ཊེང་ཞེད་སྣང་སོགས་དེ་འདྲ་ལེ་པར་2་ལབ་མཁན་དེ་ཕར་གང་ལྟར་ད་ཡུཀ་རེན་ལ་བཏང་གི་ཡིན་ལབ་མཁན་དེ་རིགས་ཀྱི་ཐག་གཅོད་གལ་ཆེ་བོ་ཅིག་བྱས་སོང་ང་། འོ་དེའི་ཐག་གཅོད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་པུ་ཏིན་གྱི་ངོས་ནས་ཕར་གང་ལྟར་དེ་འདྲ་གི་འཇར་མ་ནི་ལ་གང་ལྟར་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་དེའི་ཊེང་བཏང་ཡ་དེ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ཡ་ལན་ཅིག་སྤྲད་ཀྱི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་སྡིགས་ར་བཟོ་འདྲ་སྤྲད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་པུ་ཏིན་གྱིས་སྐད་ཆ་ག་འདྲ་འདྲ་བོ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ང་ཚོ་གི་ཊེང་འདྲ་བོ་ཡིན་ན་རེད། ཡང་ང་ཚོ་མཚོན་ཆ་ཞེད་སྣང་ཚ་བོ་དེ་ཚོ་ཨ་ནི་ཁྱེད་ཚོ་འཇར་མ་ནི་ས་མཚམས་དེ་ཚོ་ལ་གས་བཞག་མེད་ད་ཟེར། ང་ཚོ་ཁྱེད་ཚོ་འཇར་མ་ནི་ས་མཚམས་དེ་བཏང་བྱས་ཨ་ནི་ཁྱེད་ཚོ་ལ་གས་དཀའ་ངལ་དང་སྤྲད་ག་བཏང་མེད་ད་ཟེར་བ། ད་ཡིན་ན་གང་ལྟར་ཁྱེད་ཚོ་གི་ངོས་ནས་ཨ་ནི་ཁྱེད་ཚོ་གི་ཊེང་ཞེད་སྣང་ཚ་བོ་དེ་ཨ་ནི་ང་ཚོ་ས་མཚམས་ཙམ་ལ་བཏང་བྱས་ང་ཚོ་ལ་དཀའ་ངལ་སྤྲད་ག་ཡོང་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨ་ནི་ང་ཚོ་གི་ངོས་ནས་ཡང་གང་ལྟར་ད་ཁྱེད་ཚོ་ལ་ཡ་ལན་ཅིག་སྤྲད་ཀྱི་ཡིན་ད། ཡང་མ་ནི་ཁྱེད་ཚོ་ལ་ལན་ཅིག་སྤྲད་ཀྱི་ཡིན་ད་ཟེར་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ཡང་པུ་ཏིན་གྱིས་ནས་ཨ་ནི་ད་དེ་འདྲའི་སྐད་ཆ་གལ་ཆེ་བོ་ཅིག་གང་ལྟར་ཕའི་ནང་ལ་ཅིག་བཤད་ཤག་རེད་བ། ད་ཡིན་ན་གང་ལྟར་པུ་ཏིན་གྱི་སྡིགས་ར་ཡིན་ན་རེད། ཡང་མ་ནི་ཉེན་བརྡ་སྤྲད་པ་ནང་ལྟར་གྱི་ཨ་ནི་ད་ག་རེ་ཅིག་བྱེད་ཀྱི་ཡིན་མིན་དེ་ཚོ་ཨ་ནི་ད་ང་ཚོ་སང་ཉིན་ནང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་འདྲའི་སྡིགས་ར་དང་ཉེན་བརྡ་སྤྲད་རྒྱུ་དེ་ད་ཞེ་དྲག་ཞེ་དྲག་ད་ཆགས་ད་ཞེ་དྲག་ཞིག་ཡོད་མ་རེད་བ། ད་དེ་ག་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡི་གང་ལྟར་བརྒྱུད་རིམ་མང་པོ་ཞེ་པོ་ཅིག་ནང་ལ་ད་གང་ལྟར་པུ་ཏིན་གྱི་སྡིགས་ར་དང་ཉེན་བརྡ་ད་དཔེ་དེ་དཔེ་མང་པོ་སྤྲད་རེད་དེ། ཡིན་ན་སྤྲད་པ་ནང་ལྟར་གྱི་གས་སྐུ་བྱས་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ད་ཡང་སྙིང་བྱེད་ཀྱི་ཡོད་དང་མེད་ཚོ་ཨ་ནི་ད་ང་ཚོ་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཉིན་ད་རུང་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་ཕར་འཇར་མ་ནི་ལ་དེ་འདྲ་གི་སྡིགས་ར་བཟོ་འདྲ་ཡིན་ན་ཡང་དེ་ཉེན་བརྡ་སྤྲད་དེ་ལ་ཨ་ནི་ད་ལྟ་ང་ཚོ་འཇར་མན་གཞུང་གི་ངོས་ནས་ཨ་ནི་ཡང་དེ་འདྲ་གི་ལན་གྱི་བཟོ་འདྲ་ཡིན་ན་ཡང་དེ་འདྲ་ཡ་ལན་བཟོ་འདྲ་ད་ད་ལྟ་གས་སྤྲད་མི་འདུག་བ། ཨ་ནི་ད་རྡོག་རྡོག་བཤད་པ་ན་ག་ད་པུ་ཏིན་ག་རེ་ལབ་ན་ལབ་བཅུག་གས་འགྲོ་མ་གཏོགས་ཨ་ནི་དམིགས་བསལ་གྱི་ད་ཡང་འཇར་མན་གཞུང་གི་འགྲེལ་བཤད་བཟོ་འདྲ་ད་ལྟ་གས་ཅིག་རྒྱབ་མི་འདུག་བ། ད་ཡིན་ན་ག་ད་སང་ཉིན་ནང་ཚོ་རྒྱག་གི་ཡིན་མིན་ཚོ་ད་ང་ཚོ་ཡང་རྗེས་ལ་བལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་མདང་དགོང་དུ་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡང་དེ་འདྲ་ཡི་ད་གང་ལྟར་སྐད་ཆ་གལ་ཆེ་བོ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་དེ་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་དེ་ལྟ་ལེབ་རོ་ཡོད་བ། ཨ་ནི་ཡང་ལེབ་རོ་གི་ངོས་ནས་ཨ་ནི་ཡང་དེ་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་འདྲའི་སྐད་ཆ་གལ་ཆེ་བོ་བཤད་རེད་བ། ཨ་ནི་ད་དེའི་སྐད་ཆ་དེ་ཡང་ག་ད་ཏིག་ག་ད་དམག་མཚམས་བཞག་ག་ཡི་དེ་རིགས་འདོད་པ་ཡོད་པའི་བཟོ་འདྲ་ཡིན་ན་ཡང་མིན་ན་དམག་མཚམས་བཞག་ག་ལ་ག་ད་དེ་རིགས་ཐབས་ཤེས་བཟོ་འདྲ་བྱེད་ཀྱི་ཡོད་ཐོག་ཏུ་ག་ད་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་དེ་ཅིག་ལྟ་དང་ང་ཚོ། From our point of view, the more effectively we explain what is happening in terms of geopolitical games, the sooner the world will begin to understand that this needs to end. And it needs to end when we see that they have stopped attempts to, not even attempts, but the persistent stubborn line from the West led by the United States to make sure this never ends. འོ་ད་དེ་དང་པོ་ད་ང་ཚོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལྟ་ལེབ་རོབ་ཀྱི་ངོས་ནས་ད་ལྟ་ང་ཚོ་ད་ལྟ་རང་གི་དེར་དམག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་འདྲའི་སྐད་ཆ་བཤད་རྒྱུ་རོ་ཆགས་དེ་རེད་བ། ཨ་ནི་ད་དེའི་ནང་ལ་ད་ལེབ་རོབ་ཀྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ག་ད་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ག་ད་དམག་མཚམས་བཞག་ག་ཡི་འདོད་པ་ཡོད་རེད་བ། ཨ་ནི་འདོད་པ་ཡོད་པ་ཙམ་མ་ཟད་ཨ་ནི་ང་ཚོ་གི་ངོས་ནས་ག་ད་དམག་མཚམས་བཞག་ག་ཡི་ག་ད་དེར་ཐབས་ཤེས་བཟོ་ཡང་ག་ད་བྱེད་ཀྱི་ཡོད་དོ་དེ་འདྲའི་སྐད་ཆ་བཤད་རེད་བ། ཨ་ནི་དེ་གི་མཉམ་དུ་ག་ད་ང་ཚོ་ར་ཤི་ཡའི་ངོས་ནས་དམག་མཚམས་བཞག་ག་ལ་ཨ་ནི་ག་ད་ཆ་རྐྱེན་བཟོ་ར་ཅིག་ག་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ཨ་རི་ནས་བརྩིས་པའི་ད་ལྟ་ང་ཚོ་ད་ནེ་ཊོ་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་ག་ད་ཁས་ལེན་བཟོ་ར་བྱེད་དགོས་ཡོད་ལབ་ནས་དེ་རིང་སྐད་ཆ་བཤད་རེད་བ། ད་དེ་ཡང་ཆ་རྐྱེན་དེ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་གི་དུས་ཚོད་དེ་ལ་ག་ད་ཨ་རི་ནས་འགོ་ཁྲིད་པའི་དེ་རེད། ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ཡིན་ན་རེད། ཡང་མིན་ན་ག་ད་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ཆབ་སྲིད་ཞེ་པོ་བཙལ་ཏེ་མཚམས་བཞག་དགོས་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་སྤྱིར་བཏང་ཆབ་སྲིད་ཁོ་རང་ཚིག་ནས་ལབ་ན་ཨ་ནི་ཇིའོ་པོ་ལི་ཊིག་སི་ལབ་རེད་བ། ཨ་ནི་ཇིའོ་པོ་ལི་ཊིག་སི་ལབ་ན་ས་ཁུལ་ཆབ་སྲིད་རེད་བ། འོ་དེ་ས་ཁུལ་ཆབ་སྲིད་ལབ་མཁན་དེ་དེ་ཚོ་གི་བཙལ་མཚམས་བཞག་ཡིན་ན་ཨ་ནི་ག་ད་ང་ཚོ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་དམག་མཚམས་བཞག་ཡ་ལ་ག་ད་དེ་རིགས་ཀྱི་ད་ཐབས་ཤེས་བྱས་ཡིན་ན་རེད། ཡང་མིན་ན་ག་ད་དམག་མཚམས་བཞག་ཡ་ལ་འདོད་པ་བཟོ་ར་ཡོད་ག་ད་དེ་རིགས་སྐད་ཆ་བཟོ་ར་ཞིག་ད་ལྟ་མདང་དགོང་དུ་ག་ད་ལེབ་རོབ་ཀྱིས་བཤད་རོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་ར་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་གནད་ཡོད་ཀྱི་གང་ལྟར་འགོ་ཁྲིད་དེ་ཚོ་ཡིན་ན་ད་གང་ལྟར་སྐད་ཆ་བཤད་སྟངས་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་བསམ་ཚུལ་ཚོ་ནང་ལོགས་ཀ་ཞེ་པོ་སླེབས་བསྡད་ཀྱི་རེད། ལོགས་ཀ་ག་རེ་སླེབས་ན་ཨ་ནི་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་གང་ལྟར་ཞེ་པོ་ཞིག་བྱས་ཡིན་ན་རེད། ཡང་མིན་ན་ཁས་ལེན་ཞེ་པོ་ཞིག་ལོག་པའི་གང་ལྟར་དེ་རིང་འདོད་པ་ཡོད་པའི་བཟོ་འདྲ་གང་ལྟར་ཅིག་སྐད་ཆ་བཤད་བསྡད་ཡ་དེ་ཡིན་ན་ཡང་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གིས་ནས་ཨ་ནི་ཡང་དམག་མཚམས་བཞག་ག་ཡི་འདོད་པ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་དམག་མཚམས་བཞག་ཡ་ལ་དེ་འདྲ་ཡི་ད་གང་ལྟར་ཕའི་ཤུགས་སོར་རྒྱག་གི་ལབ་ནས་དེ་རིང་གང་ལྟར་སྐད་ཆ་ཅིག་བཤད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ནང་ལོགས་ཡང་དེ་འདྲའི་གང་ལྟར་ད་ཕའི་ནང་ལ་ད་བསམ་ཚུལ་འདྲ་མ་འདྲ་དེ་འདྲ་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་རེད་བ། ད་དེ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ལྟ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་གཉིས་པ་གི་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཡུཀ་རེན་ལ་ཚུར་འགོ་ནས་ཡང་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས་ཀྱི་ག་ད་ཉེན་ཁ་ཞིག་འདུག་ཟེར་ནས་ཁོ་རང་གིས་དེ་རིང་སྐད་ཆ་བཤད་རེད་བ། ཨ་ནི་དམིགས་བསལ་ཁོ་རང་གིས་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ག་ད་ཕའི་ནང་ལ་ག་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་གྲ་སྒྲིག་བྱེད་ཡས་ཡིན་ན་རེད། ཡང་མིན་ན་ག་ད་འཆར་གཞི་ཞེ་པོ་ཞིག་ག་ད་བཏིང་གི་ཡོད་པའི་དེ་འདྲའི་ག་ད་ད་ཕའི་རྣམ་འགྱུར་བཟོ་འདྲ་ཞིག་འདུག་ཟེར་ག་ད་ཁོ་རང་སྐད་ཆ་བཤད་རེད་བ། ཨ་ནི་དམིགས་བསལ་དེ་མཉམ་དུ་ད་རུང་ཁོ་རང་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་གལ་སྲིད་སྤྱི་ཟླ་གཉིས་པ་གི་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་པ་ན་ཨ་ནི་ད་དེ་ག་དུས་བྱེད་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་གཉིས་པ་གི་ཚེས་24གི་ཉིན་དེ་ལ་ཨ་ནི་ཚུར་ཡུཀ་རེན་ལ་ག་ད་བཙན་འཛུལ་བྱེད་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ག་ད་ཁོ་རང་གིས་དེ་འདྲ་གི་ད་ཚོད་དཔག་བྱས་ཡོད་རེད་བ། ད་དེ་ཡང་དམིགས་བསལ་ད་ལྟ་སྤྱི་ཟླ་གཉིས་པ་གི་ཚེས་24དེ་གལ་ཆེ་བོ་ག་རེ་བྱས་ནས་ཆགས་ལབ་ན། ད་དེ་ད་ལྟ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡས་ཀྱི་ད་དེའི་ཚེས་གྲངས་དེ་དེ་སྤྱི་ཟླ་གཉིས་པ་ཚེས་24ཆགས་ཀྱི་རེད་བ། ད་དེ་ཡང་ད་ལྟ་ན་ནིང་ད་ལྟ་2022སྐབས་སུ་ད་ལྟ་ཡུཀ་རེན་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱེད་སྐབས་སུ་ཨ་ནི་དེ་གི་ཉིན་མོ་དེ་སྤྱི་ཟླ་གཉིས་པ་གི་ཨ་ནི་ཚེས་24འཁེལ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་སྤྱི་ཟླ་2023གི་སྤྱི་ཟླ་གཉིས་པ་ཡི་ཚེས་24དེ་ཨ་ནི་ད་ག་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་བྱས་ལོ་གཅིག་ཏག་ཏག་འཁེལ་བསྡད་རེད་བ། འོ་དེ་གི་ཉིན་མོ་དེ་ལ་100%གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ད་བཙན་འཛུལ་ཤུགས་ཆེ་བོ་བྱེད་ཉེན་ཁ་ཞིག་འདུག་ཟེར་ནས་ཁོ་རང་གིས་དེ་འདྲ་གི་ད་གང་ལྟར་ད་བརྡ་གི་བཟོ་འདྲ་ཞིག་བསྟན་གྱི་རེད་བ། ད་ཡིན་ན་དངོས་གནས་སུ་ཁོ་རང་གིས་བརྡ་བསྟན་པ་ནང་ལྟར་གྱི་ཨ་ནི་བཙན་འཛུལ་བྱེད་ཀྱི་ཡོད་ལ་མེད་ཚོ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱེད་ལབ་མཁན་དེ་སྒང་ལ་ཡང་དེ་འདྲ་གི་བསམ་ཚུལ་བཤད་མཁན་ཡིན་ན་རེད། ཡང་དེ་འདྲ་གི་དེ་གང་ལྟར་ད་ག་ལ་ཞེད་སྣང་སླེབས་བསྡད་མཁན་རེད་བ། དེ་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡང་ཨ་ནི་དེ་འདྲ་གི་ཚོད་དཔག་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད་བ། དཔེར་ན་ཚོད་དཔག་བྱས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡང་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་ཁོ་ཚོ་མུ་མཐུད་རེད་འདུག་བ། རེད་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་བྱས་ལོ་གཅིག་འགྲོ་གི་ཡོད་རེད་བ། ཨ་ནི་དེ་གི་ནང་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡང་ཞེ་པོ་ཞིག་མྱངས་འགྲོ་གི་མྱངས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་གི་གཞུང་དེ་ཚོ་ལ་མི་མང་གིས་ཞེ་པོ་བཀར་གྱི་ཡོད། ག་རེ་བཀར་ན་ཨ་ནི་ད་གང་ལྟར་ཁྱེད་ཚོ་གི་ངོས་ནས་ཕར་ཡུཀ་རེན་ལ་གང་ལྟར་རྦད་དེ་ཐེབས་ཏེ་མིག་བཙུམ་བྱས་རོགས་པ་བྱས་ཏེ་འགྲིག་གི་མི་འདུག་མདོག་མདོག་ཡང་མ་ནི་མཚོན་ཆ་མང་པོ་ཞེ་པོ་བཏང་ཡ་དང་ཡང་མ་ནི་གང་ལྟར་པེ་ཤག་མང་པོ་བཏང་ཡ་དེ་འགྲིག་གི་མི་འདུག་ལབ་ནས་དེ་འདྲ་ཡི་གང་ལྟར་ཕའི་གནོན་ཤུགས་དང་དེ་འདྲའི་དཀའ་ངལ་ཞེ་པོ་ཞིག་གནས་ཀྱི་ཡོད་ན་གང་ལྟར་ཁོང་ཚོ་གི་ངོས་ནས་ཨ་ནི་ད་རུང་ཡང་གང་ལྟར་ཕར་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱེད་ཀྱི་ཡོད་ རེད་བ། ཨ་ནི་མུ་མཐུད་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་གི་དུས་ཚོད་ལ་ཨ་ནི་ཁོང་ཚོ་གི་རྒྱབ་སྐྱོར་བྱས་ཏེ་ད་སྔོན་མ་དང་མ་འདྲ་བའི་ཞེད་སྣང་ཚ་རུ་འགྲོ་གི་ཡོད། ཞེད་སྣང་ཚ་རུ་ག་འགྲོ་ཟེར་ན་ཨ་ནི་ད་ལྟ་དུས་ཚོད་དེ་ལ་ད་ཨ་ནི་ཁོང་ཚོ་གི་རྦད་དེ་ད་མཚོན་ཆ་ཞེད་སྣང་ཚ་པོ་ཊེང་དེ་ཚོ་ཡང་བཏང་གི་ཡོད་རེད་བ། རེད་བ། ཨ་ནི་ཊེང་བཏང་བ་ཙམ་མ་ཟད་ཨ་ནི་མདང་དགོང་དེ་བ་རང་ད་ལྟ་ང་ཚོ་ཨ་རིའི་ངོས་ནས་ད་ལྟ་ང་ཚོ་མཚོན་ཆ་ཞེད་སྣང་ཚ་པོ་ཕར་ཐག་རིང་པོ་བཏང་ཐུབ་མེད་དེ་འདྲ་མཚོན་ཆ་ཡང་བཏང་གི་ལབ་སོང་བ། དཔེར་ན་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ལོང་རེན་ཇི་མི་སེལ་ལབ་བ། འོ་དེ་ཚོ་ཡིན་ན་གང་ལྟར་ཕར་ཨ་རི་གིས་བཏང་གི་ལབ་ཀྱི་འདུག་ད་གང་ལྟར་ར་ཤི་ཡས་དེ་འདྲ་སྡིགས་ར་དང་ར་ཤི་ཡས་གང་ལྟར་ཕར་ཉེན་བརྡ་ག་རེ་སྤྲད་ཀྱི་ཡོད་ན་དེ་ལ་གང་ལྟར་འཛེམ་འཛེམ་སྤུ་ཙམ་མེད་པ་ཁོ་ཚོ་བཏང་གི་འདུག་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་གང་ལྟར་ཁོང་ཚོ་གི་ངོས་ནས་དེ་འདྲ་གི་ཚོད་བགམ་ཞིག་རྒྱག་གི་ཡོད། ཚོད་བགམ་ག་རེ་རྒྱག་ན་100%ད་ལྟ་ང་ཚོ་ཡོང་བཞིན་པའི་གང་ལྟར་ད་ཟླ་བ་དེ་ཚོ་ནང་ལ་ར་ཤི་ཡ་ནི་འགོ་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞིག་འཛིང་བྱས་གང་ལྟར་དེ་རིང་རྒྱལ་ཁ་ཞིག་ལེན་དགོས་ཐབས་ཤེས་ཤིག་བྱེད་ཀྱི་ཡོད་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ངོས་ནས་དེ་འདྲའི་གང་ལྟར་ད་ཕར་ད་ཆུ་མ་ཤེས་སྔོན་ལ་གང་ལྟར་དེ་འདྲ་རས་ར་སོ་ཞིག་རྒྱག་གི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་འཛིང་གི་ཡོད་དང་མེད་ཚོ་ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་2་པ་3་པ་ཚོ་ནང་ལ་གང་ལྟར་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཉིན་ད་ལྟ་ང་ཚོ་ད་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱག་དགོས་ལ་ད་ང་ཚོ་མཐའ་མ་དེར་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ལྟ་ཡང་མདང་དགོང་ཐོ་རངས་དང་སྤྱི་ཟླ་དང་པོ་ཡི་ཚེས་ཕལ་ཆེར་ད་ལྟ་ཚེས་2་3་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ད་ལྟ་སྤྱི་ཟླ་2་པ་གི་ཚེས་2་3་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟེར་ན་ད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རེད། ད་ང་ཚོ་འགོ་ཁྲིད་མཐོ་ཤོས་འགྲོ་ད་ལྟ་ང་ཚོ་ད་ག་ད་ག་རེ་ཟེར་གནད་ཡོད་འགོ་ཁྲིད་མཐོ་ཤོས་ད་ལྟ་དེ་ད་ལྟ་རྨོ་ལགས་ཞུ་བ་ད་ལྟ་ཨུར་སུ་ལ་ཧྥང་ཏན་ལབ་མཁན་དེ་རེད། རྨོ་འགྲོ་ཞུ་བ་ཨ་ནི་མོ་དང་ཨ་ནི་མོ་གི་མཉམ་དུ་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་གྱི་དེ་ཚོགས་པ་ཡི་དེ་རིགས་ཀྱི་ད་འགོ་ཁྲིད་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཕར་ཡུཀ་རེན་ལ་འགྲོ་ཡོད་རེད་བ། ཨ་ནི་ཕར་ཡུཀ་རེན་ལ་འགྲོ་རྗེས་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ནས་ཐུག་རྗེས་ཨ་ནི་ཡང་ཁོང་ཚོ་གི་དེ་རིགས་ཀྱི་ད་དེ་འདྲ་གི་གསར་འགོད་གསལ་བསྒྲགས་བྱས་ན་ཡང་མིན་དེ་འདྲའི་གང་ལྟར་ད་གྲོས་མོལ་གལ་ཆེ་བོ་འདྲ་ཅིག་བྱས་ཤག་རེད་བ། ཨ་ནི་དམིགས་བསལ་ད་དེ་གི་གང་ལྟར་དེ་ཧ་ལོ་ང་ཚོ་བགྲོ་གླེང་བྱས་དེ་ནང་ལ་ད་ལྟ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་ད་ལྟ་དེ་འགོ་ཁྲིད་ད་རྨོ་ལགས་དེ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ང་ཚོ་ཡུ་རོབ་ཀྱི་ངོས་ནས་ག་དུས་ཡིན་ན་ཡང་ཨ་ནི་ཁྱེད་ཚོ་ཡུཀ་རེན་མཉམ་དུ་ཡོད་རེད་བ། ད་གང་ལྟར་ཡུཀ་རེན་ལ་རོགས་པ་ག་རེ་བྱེད་འདུག་ཨ་ནི་ཡུཀ་རེན་ལ་གང་ལྟར་དཀའ་ངལ་ག་རེ་ཡོད་ན་དེ་གང་ལྟར་མཉམ་དུ་ང་ཚོ་ཡི་གང་ལྟར་ད་སེལ་ཡའི་ཐབས་ཤེས་བྱེད་ཀྱི་ཡིན་དེ་འདྲ་སྐད་ཆ་བཤད་རེད་བ། ཨ་ནི་དམིགས་བསལ་ད་རིང་མོ་རང་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་མ་འོངས་པ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་མཁན་དེ་གི་ལས་དབང་ཡིན་ནའང་རེད། ཡང་མ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་ད་གང་ལྟར་ཕའི་ཁ་ཕྱོགས་འགྲོ་དེ་ག་པར་འགྲོ་དང་མ་འགྲོ་ལབ་མཁན་དེ་ད་གང་ལྟར་ཡུཀ་རེན་ལ་ཐུག་བསྡད། རྡོག་རྡོག་བཤད་ན་ཨ་ནི་གལ་སྲིད་ཡུཀ་རེན་ལ་རྒྱལ་ཁ་སོ་ལ་ཐོབ་ཡོད་ན་ཨ་ནི་དེ་གི་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་ཞེ་པོ་ཞིག་ཕན་ཐོགས་ཡོད་དང་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་ཡང་རྦད་དེ་དེ་གི་གང་ལྟར་ད་ཁ་ལོ་དེ་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་རེད་བ། ཨ་ནི་གལ་སྲིད་ཡུཀ་རེན་ཅིག་ཤོར་བྱས་ར་ཤི་ཡར་ཐོབ་ཡོད་ན་ཨ་ནི་ཡང་དེ་གི་ཤུགས་ལ་གང་ལྟར་མ་འོངས་པ་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་གང་ལྟར་བདེ་འཇགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡིན་ནའང་རེད། ཡང་མ་གང་ལྟར་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ཡང་གང་ལྟར་ད་དེ་འདྲ་གི་གང་ལྟར་ད་རྙོག་དྲ་ཞེ་པོ་ཞིག་སླེབས་ཀྱི་ཡོད་པའི་དེ་འདྲའི་གང་ལྟར་ད་སོ་ལ་ཞིག་གང་ལྟར་མོ་རང་བསྟན་བསྡད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་གང་ལྟར་དམག་མཚམས་མ་བཞག་བར་དུ་གང་ལྟར་ང་ཚོ་ཡུ་རོབ་ཀྱི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་ཡིན་ཟེར་བ། ཨ་ནི་དམིགས་བསལ་དེ་གི་རྒྱབ་སྐྱོར་དེ་ཡང་གང་ལྟར་ད་ལན་དམག་དེ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་མ་འོངས་པ་གང་ལྟར་ད་ཡུཀ་རེན་དེ་གང་ལྟར་ད་འཛུགས་སྐྲུན་ཡང་འགོ་ནས་ཤུགས་ཆེ་བོ་གང་ལྟར་འཛུགས་སྐྲུན་བྱེད་ཡོད་རེད་བ། འོ་དེ་འཛུགས་སྐྲུན་བྱེད་དེ་ལ་གང་ལྟར་ང་ཚོ་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ད་གང་ལྟར་གང་ཅིའི་ཐད་ནས་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་སྐད་ཆ་གལ་ཆེ་རོགས་ཞིག་གང་ལྟར་མདང་དགོང་དུ་བ་ཞིག་བཤད་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཕྱིན་ལབ་ན་ད་དེ་ད་ལྟ་མདང་དགོང་ཐོ་རངས་ད་ལྟ་ང་ཚོ་སྤྱི་ཟླ་2་པ་གི་ཚེས་2་དེ་ཚོ་ནང་ལ་ད་ལྟ་ང་ཚོ་དེ་ག་རེ་ཟེར་ན་ད་དེ་ད་ལྟ་ཨ་རི་དང་ད་ལྟ་ཧྥི་ལི་ཕིན་གཉིས་ནང་ལ་ད་ཧྥི་ལི་ཕིན་གཉིས་ཀྱི་བར་ལ་ཨ་ནི་ད་ག་ད་དེ་རིང་གི་ཆིངས་ཡིག་གལ་ཆེ་བོ་ཞིག་ག་ད་བཞག་ཡོད་སྐོར་ལ་ཅིག་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་དེ་གི་ཆིངས་ཡིག་དེ་ཡང་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་རྡོག་རྡོག་དེ་ཆིངས་ཡིག་དེ་ག་རེ་སྐོར་ལ་ལབ་ན་ད་དེ་ད་ལྟ་ང་ཚོ་ཧྥི་ལི་ཕིན་གྱི་དེ་རིགས་ཀྱི་ད་ས་ཁུལ་གལ་ཆེ་བོ་ལབ་དགོས་རེད། ཡང་མ་ད་ལྟ་ཧྥི་ལི་ཕིན་གྱི་དེ་རིགས་ཀྱི་ད་ང་ཚོ་ག་རེ་ཟེར་དེ་རིགས་དམག་སྒར་གལ་ཆེ་བོ་དགུ་ཟེར་གྱི་ནང་ལ་ཨ་ནི་ད་དེ་རིགས་ང་ཚོ་ཨ་རི་གི་དམག་མི་ཡིན་ན་རེད། ཡང་མ་དེ་རིགས་ཨ་རི་གི་དེ་རིགས་ཀྱི་མཚོན་ཆ་བཞག་ག་ཡིན་པའི་དེ་རིགས་གང་ལྟར་ཁས་ལེན་བྱས་འདྲ་བོ་ཡི་གང་ལྟར་སྐོར་ལ་དེ་རིགས་ཀྱི་ཆིངས་ཡིག་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ལན་གྱི་ཆིངས་ཡིག་དེ་གིས་ཨ་ནི་ཨ་རི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡ་ཡིན་ན་རེད། ཡང་མ་ན་གང་ལྟར་ཨ་རི་ལ་གང་ལྟར་དེ་གི་ཁེ་བཟང་ཞེ་བོ་ཞིག་རག་ཡོད་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར། དང་པོ་དེ་ལ་ད་ལན་ད་ལྟ་དེ་ཆིངས་ཡིག་དེ་དང་འཕྲད་རྗེས་ཨ་ནི་ཨ་རི་ལ་ཁེ་བཟང་དང་ཨ་ནི་ཨ་རི་ལ་གོ་སྐབས་ག་རེ་ཞིག་རག་ཡོད་མེད་སྐོར་ལ་མགོ་མ་ཟིན་ངེས་ལ། ད་དང་པོ་དེ་ལ་ང་ཚོ་ག་རེ་ཞིག་གོ་ཚུལ་ལབ་ན་ཨ་ནི་ཧྥི་ལི་ཕིན་དང་ཨ་ནི་ཨ་རི་གཉིས་ཀྱི་འབྲེལ་བ་དེ་ག་འདྲ་འདྲ་རེད་ལབ་གཉིས་ཀ་ལ་ཐུང་ཐུང་ཅིག་གོ་སོང་ཟེར་རོ། ཨ་ནི་དེ་གོ་ཚུལ་བ་ན་ཨ་ནི་ཡང་ད་ད་ལན་གྱི་ཆིངས་ཡིག་དེ་ཚོ་ཡང་ཏིས་ཁོ་གསལ་བོ་གོ་ཚུལ་དང་ཏིས་ཁོ་ཏིས་ཁ་ལ་གྲ་རྒྱས་པོ་གོ་ཚུལ་དེ་ནས་ཁོ་ཁྱད་པར་བཟོས་ཟིན་རོ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ང་ཚོ་ཨ་རི་དང་ད་ཧྥི་ལི་ཕིན་ཁོ་རང་གཉིས་ཀྱི་ད་འབྲེལ་བ་ཐུང་ཐུང་ཅིག་གོ་ཚུལ་ན་བསམ་ཚོར་བ། ད་དེ་ཡང་ད་ལྟ་ང་ཚོ་ཨ་རི་དང་ཧྥི་ལི་ཕིན་གཉིས་ཆ་འདྲ་ཁོ་གཉིས་འདྲ་བོ་ཆ་བཞག་པ་ན་ཨ་ནི་ག་ད་སྔོན་མ་དམག་ཆེན་གཉིས་པ་ནས་བཟུང་བྱས་ག་ད་དེ་གཉིས་ཁོ་གཉིས་ད་དེ་མཐུན་ཕྱོགས་ཀྱི་རྒྱལ་ཁབ་ལ་ཆགས་བསྡད་ཡོད། ད་དེ་ཡང་རྡོག་རྡོག་བྱས་པ་ན་ཧྥི་ལི་པིན་དང་ཨ་རི་གཉིས་བར་ལ་ག་ད་ཆིངས་ཡིག་དེ་འདྲ་ཡར་ཆིངས་ག་རེ་ཆིངས་ཡིག་ག་རེ་ལབ་ན་ཨ་ནི་ག་ད་ཧྥི་ལི་པིན་དེ་ག་ད་ཨ་རི་གི་སྲུང་སྐྱོབ་བྱེད་ཡས་ཡིན་པའི་དེ་འདྲ་གི་ཆིངས་ཡིག་བཞག་རྒྱུ་གི་དེ་འདྲ་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཧྥི་ལི་པིན་ལབ་མཁན་དེ་ཨ་ནི་གང་ལྟར་ཨ་རི་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཨ་རི་དང་ཨ་ནི་ཧྥི་ལི་པིན་གཉིས་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་ད་ལྟ་དམག་ཆེན་གཉིས་པ་དེ་ཚོའི་སྐབས་སུ་ཨ་ནི་ཧྥི་ལི་པིན་གྱི་དེ་རིང་གླིང་ཕྲན་གལ་ཆེ་བོ་དང་ད་ས་ཆ་གལ་ཆེ་བོ་ནང་ལ་ཨ་ནི་ཨ་རི་གི་དམག་སྒར་དང་ཡང་མིན་ཨ་རི་གི་མཚོ་དམག་ག་ལ་གང་འཚམ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཁོ་གཉིས་དེ་འདྲ་གི་འབྲེལ་བ་དེ་ཟབ་པོ་ར་ཡོད་རེད་བ། ད་ཡིན་ན་དེ་གི་ལོ་རྒྱུས་ཀྱི་འབྲེལ་བ་ཟབ་པོ་དེ་ཨ་ནི་སྔོན་མ་དེ་ད་ལྟ་ང་ཚོ་2014་15་16་ཚོ་ནང་ལ་ཨ་ནི་དེ་སྐྱོ་རུ་འགྲོ་ཡོད་རེད་བ། ད་དེ་གང་འདྲ་སྐྱོ་འགྲོ་ལབ་ན་ཨ་ནི་2014་15་ཚོ་16་དུ་སྐབས་སུ་ཨ་ནི་ཧྥི་ལི་པིན་གྱི་སྲིད་འཛིན་དེ་སུ་ཆགས་ཡོད་ཟེར་ན་ཌུ་ཊར་ཊེ་ལབ་མཁན་དེ་འདྲ་གི་མི་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་གི་མི་དེ་གི་སྲིད་བྱུས་འཛིན་སྟངས་དེ་ཏིས་གང་ལྟར་ཕར་ཨ་རི་ལ་རྒྱང་རིང་པོ་བྱས་དང་ཨ་ནི་ཏིས་གང་ལྟར་ཨ་རི་ལ་འབྲེལ་བ་མ་བྱས་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཏིས་རྒྱ་ནག་མཉམ་དུ་ཉེ་བོ་བྱེད་མཁན་དེ་འདྲ་གི་སྲིད་འཛིན་ཆགས་བསྡད་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་དང་ཨ་ནི་ཧྥི་ལི་པིན་གྱི་གཉིས་ཀྱི་འབྲེལ་བ་དེ་ཏིས་སྡུག་རུ་འགྲོ་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ད་དེ་ལྟར་མདང་དགོང་ཐོག་ད་ལྟ་ཨ་རི་དང་ཧྥི་ལི་པིན་གཉིས་ལ་ངས་དེ་འདྲ་ཆིངས་ཅིག་བཞག་ལ་ཡིན་པ། འོ་དེའི་ཆིངས་དེ་དང་མདང་དགོང་ཐོག་གློ་བུར་དུ་བྱུང་རྒྱུ་དེ་འདྲ་ཆིངས་དེ་གལ་ཆགས་ཀྱི་ཡོད་མ་རེད་བ། ཨ་ནི་དེ་གི་ཆིངས་དེ་ད་སྔོན་མ་དེ་ད་2014་དེ་ཚོ་ནས་གང་ལྟར་ཨ་རི་གིས་ད་ལྟ་ཧྥི་ལི་པིན་མཉམ་དུ་བཞག་ཐབས་ཤེས་བྱས་ཡོད་རེད་དེ། ཡིན་ན་དེའི་སྐབས་ཀྱི་ད་ལྟ་ཧྥི་ལི་པིན་གྱི་སྲིད་འཛིན་དེ་གིས་གང་ལྟར་ཨ་རི་ལ་ཏིས་མ་དགའ་བ་ཡིན་ན་ཡང་ཕར་རྒྱ་ནག་ལ་ཏིས་ཉེ་བོ་བྱེད་སྐབས་སུ་ཨ་ནི་དེ་ཆིངས་དེ་བཞག་ཐུབ་ཡོད་མ་རེད། དོ་དོ་བཤད་ན་སྲིད་འཛིན་དེ་ཁས་ལེན་བྱས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་2014་ནས་ག་ད་ཨ་རི་གིས་ཐབས་ཤེས་བྱས་ཡོད་ན་ག་ད་ད་ལྟ་བར་དུ་ཨ་ནི་དེ་གི་ཆིངས་དེ་གས་བཞག་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་ལ་ག་འདྲ་བཞག་ཐུབ་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་ཧྥི་ལི་པིན་ནང་ལ་སྲིད་འཛིན་གསར་བ་ཞིག་སླེབས་ཚར་རེད་བ། ཨ་ནི་ད་དེའི་སྲིད་འཛིན་གསར་བ་དེ་ཡང་ད་ང་ཚོ་དེ་ལ་ད་ང་ཚོ་ཁོ་རང་གི་མིང་ལ་མར་ཀོ་ཌོ་ལ་ད་མར་ཀོ་ཌོ་ལ་དེ་འདུག་བ། ཨ་ནི་དམིགས་བསལ་ད་ལྟ་གི་སྲིད་འཛིན་གསར་བ་དེ་གི་པཱ་ལགས་དེ་སྔོན་མ་ཧྥི་ལི་པིན་གྱི་སྲིད་འཛིན་ཡིན་ན་རེད། ཡང་མིན་ན་སྔོན་མ་ཧྥི་ལི་པིན་གྱི་དེ་རིགས་ཀྱི་ད་སྲིད་དབང་སྒེར་གཅོད་ལུགས་དེ་རིགས་མི་ཞིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཧྥི་ལི་པིན་ནང་ལ་ཨ་ནི་སྲིད་འཛིན་གསར་བ་མར་ཀོ་ལབ་མཁན་དེ་སླེབས་རེད་བ། ད་དམིགས་བསལ་ཁོ་རང་ད་ན་ནིང་དེ་ད་2022་ལ་ཁོ་རང་གསར་བ་བདམས་ཡོད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྲིད་འཛིན་དེ་གིས་ཨ་ནི་སྔོན་མ་ད་2014་སྐབས་ཀྱི་སྲིད་འཛིན་དེ་གི་སྲིད་ཇུས་དེ་ལ་གང་ལྟར་འགྱུར་བ་སོགས་ཤུགས་ཆེ་བོ་ཞིག་བཏང་བྱས་ཨ་ནི་ཨ་རི་མཉམ་དུ་ད་ཆིངས་དེ་བཞག་རེད་བ། ཨ་ནི་ཆིངས་བཞག་ཚར་རྗེས་ལ་ད་ག་ད་མ་འོངས་པ་ཨ་ནི་ད་དེ་རིང་ཧྥི་ལི་པིན་གྱི་དེ་རིང་གི་ད་ས་ཁུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་ཧྥི་ལི་པིན་གྱི་དམག་སྒར་གལ་ཆེ་བོ་དགུ་ཙམ་ནང་ལ་ཨ་ནི་ཨ་རི་གི་དམག་མི་དང་ཨ་ནི་མཚོན་ཆ་སླེབས་ཡ་ཡིན་པ་དེ་ད་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ང་ཚོ་ཧྥི་ལི་པིན་དང་ད་ལྟ་ཨ་རི་གཉིས་བར་གྱི་ད་ང་ཚོ་ཁོ་གཉིས་ཀྱི་དེ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡིན་ན་རེད། ཡང་མིན་ན་གང་ལྟར་ལོ་རྒྱུས་ད་ལྟ་བར་དུ་གང་ལྟར་ད་ཁོ་གཉིས་བར་ལ་འགྱུར་བ་ག་རེ་ག་རེ་འགྲོ་ཡིན་པ་ལ་ད་དེ་འདྲ་གི་མདོར་བསྡུས་ཅིག་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཅི་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་དེ་ག་རེ་གོ་སོང་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཧྥི་ལི་པིན་གཉིས་ལ་ཆིངས་དེ་བཞག་ཐུབ་ཡས་ཀྱི་ཁྲོད་ནས་ཨ་ནི་ཨ་རི་ལ་ཁེ་བཟང་དང་ཨ་ནི་ཨ་རི་ལ་གོ་སྐབས་ག་རེ་རག་ལས་ལབ་ནི་ད་ང་ཚོ་གོ་ཚོད་དེ་གལ་ཆེ་བ་ཆགས་རེད་བ། ད་དེ་གང་འདྲ་ཟེར་ལབ་ན། ཨ་ནི་ད་དེ་ད་ལྟ་སྤྱིར་བཏང་ད་ལྟ་ངས་ད་ལྟ་མདང་དགོང་ད་ལྟ་བརྙན་ཐུང་དེ་ད་ད་ལྟ་རྒྱ་ནག་དང་ད་ལྟ་རྒྱ་གར་ཨ་རི་ཁོང་ཚོ་གསུམ་སྐོར་ལ་ངས་དེ་རིང་བརྙན་ཐུང་བཟོས་ཡིན་པ། འོ་དེ་བརྙན་ཐུང་ནང་ལ་མདང་དགོང་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟ་གི་དེ་རིང་འཛམ་གླིང་གི་ཆབ་སྲིད་ཀྱི་གང་ལྟར་འཕོ་འགྱུར་ཡིན་ན་རེད། ཡང་མིན་དེ་འདྲ་གི་ད་ཆབ་སྲིད་ཀྱི་གནས་སྟངས་དེ་གི་ཁྲོད་ནས་ཨ་ནི་ད་གང་ལྟར་རྒྱ་ནག་གི་གང་ལྟར་སྟོབས་ཤུགས་དེ་ཞེ་པོ་ཞིག་ཡར་འཕེལ་ཡོང་གི་ཡོད་རེད་ཟེར་ནས་དེ་རིང་སྐད་ཆ་བཤད་ཡིན་པ། ཨ་ནི་དམིགས་བསལ་དེ་གི་སྟོབས་ཤུགས་དེ་འཕེལ་བ་དེ་གང་ལྟར་ཁྲོད་ནས་ཨ་ནི་དེ་གི་ཐད་ཀར་གང་ལྟར་ད་རྒྱ་ནག་གི་སྟོབས་ཤུགས་དེ་གང་ལྟར་ཕར་ཨ་རི་ལ་སྡིགས་ར་དང་ཡང་མིན་ན་ཨ་རི་གི་དེ་རིང་གི་ད་སྟོབས་ཤུགས་དེ་ལ་གང་ཕར་ཉེན་ཁ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་ཟེར་ནས་སྐད་ཆ་བཤད་ཡིན་པ། འོ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་པོ་མཉམ་དུ་འབྲེལ་བ་བཞག་ག་ཡིན་ན་རེད། ཡང་མིན་ན་རྒྱལ་ཁབ་མང་པོ་ཞེ་པོ་མཉམ་དུ་གང་ལྟར་མཐུན་ཕྱོགས་བཟོ་འདྲ་བསྒྲིགས་བྱས་ཨ་ནི་རྒྱ་ནག་བཀག་ཡ་ཡི་དེ་རིང་གི་ཐབས་ཤེས་ཤིག་བྱེད་ཀྱི་ཡོད་རེད་ཟེར་ནས་མདང་དགོང་ད་ལྟ་ངས་བརྙན་ཐུང་དེ་ནང་བཤད་འདུག་བ། ཨ་ནི་དཔེར་ན་བཤད་པ་ནང་ལྟར་གྱི་ད་ལྟ་མདང་དགོང་དུ་ད་དཔེར་ན་རྒྱ་གར་དང་ཨ་རི་གཉིས་ཡང་དེ་རིང་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བཟོ་འདྲ་བྱས་བྱས་ཨ་ནི་རྒྱ་ནག་བཀག་ཡ་ཡི་ཐབས་ཤེས་ཤིག་བྱེད་ཀྱི་འདུག་ཟེར་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡང་ཨ་རི་གི་ཨ་ནི་ཡང་དེ་རིང་གི་མཐུན་ཕྱོགས་རྒྱལ་ཁབ་ད་སྤྱིར་བཏང་ད་ཁོ་གཉིས་མཐུན་ཕྱོགས་རྒྱལ་ཁབ་ཡིན་རེད་རེད། དེ་ཡིན་ན་ད་འབྲེལ་བ་སྐྱོ་འགྲོ་ཡང་དེ་ལྟར་འགོ་ནས་པ་དེ་འབྲེལ་བ་དེ་མཐུད་ཐུབ་བྱས་ཨ་ནི་ཡང་ཧྥི་ལི་པིན་མཉམ་དུ་འབྲེལ་བ་བཞག་ཐུབ་པས་ཨ་ནི་བཞག་ཐུབ་ཡ་ཙམ་མ་ཟད་ཨ་ནི་ཨ་རི་གི་དམག་མི་རོགས་མཚོན་ཆ་ཕར་སླེབས་ཐུབ་ཡ་དེ་ད་རྒྱལ་ཁ་ཞེ་པོ་ཅིག་རེད་བ། ཨ་ནི་དམིགས་བསལ་དེ་གི་རྒྱལ་ཁ་དེ་ཡང་དོ་དོ་ཐད་ཀར་གང་ལྟར་ཕར་རྒྱ་ནག་བཀག་ཡ་ཆེད་དུ་ཁོ་ཕར་དམག་མི་དང་མཚོན་ཆ་དེ་སླེབས་པ་མ་གཏོགས་གཞན་མ་ཞེ་དྲག་ཞེ་དྲག་འབྲེལ་བ་ཟིན་མེད་བ་རེད་བ། ད་དེ་ཡང་ད་ལྟ་རྒྱ་ནག་བཀག་ཡ་ཆེད་དུ་སླེབས་པ་དེ་ཡང་དེ་གསལ་བོ་ག་འདྲ་དེ་གསལ་བོ་གསལ་རྐྱང་ག་འདྲ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་དེ་ཆིངས་དེ་བཞག་སྐབས་སུ་ཨ་ནི་ཧྥི་ལི་པིན་གྱི་ནང་ལ་ད་ལྟ་ང་ཚོ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་སླེབས་ཡོད་རེད་བ། ཨ་ནི་ལོ་ཡིད་ཨོ་སི་ཊིན་སླེབས་པ་ཙམ་མ་ཟད་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ཨ་ནི་དེའི་ནང་ལ་གང་ལྟར་དེ་འདྲ་གི་ད་གཏམ་བཤད་བཟོ་འདྲ་བྱས་རེད་བ། ཨ་ནི་དེའི་གཏམ་བཤད་དེ་ནང་ལ་ད་ལྟ་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ད་ སྐད་ཆ་གལ་ཆེ་བ་ག་རེ་ཞིག་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ཨ་རིའི་ངོས་ནས་ཨ་ནི་ཧྥི་ལི་པིན་ལབ་མཁན་དེ་སྲུང་སྐྱོབ་བྱེད་ལ་ཐེ་ཚོམ་སྤུ་ཙམ་ཡང་མེད་ད་ཟེར་དེ་སྐད་ཆ་བཤད་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ཧྥི་ལི་པིན་ལ་དཀའ་ངལ་ཞིག་སྤྲད་མཁན་ཡོད་པ་དེ་ཁོ་གསལ་པོ་ཆགས་ཀྱི་རེད་བ། གལ་སྲིད་ཧྥི་ལི་པིན་ལ་དཀའ་ངལ་ཞིག་སྤྲད་མཁན་མེད་པ་ན་ཨ་ནི་ཨ་རི་གིས་ཁ་ཆེ་ཧྥི་ལི་པིན་སྲུང་སྐྱོབ་བྱེད་ཀྱི་རྒྱུ་མཚན་མེད་པ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཨ་རི་གི་ངོས་ནས་མདའ་དེ་ཐད་ཀར་སུ་ལ་སྤྲད་སོང་རྒྱ་ནག་སྤྲད་ཡོད་རེད་བ། ད་ཅི་ད་ལྟ་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་གཏམ་བཤད་བྱེད་སྐབས་སུ་དེའི་ནང་ལ་རྒྱ་ནག་ཟེར་བའི་མིང་དེ་ཐད་ཀར་ད་བསྟན་ཡོད་མ་རེད་དེ། ཡིན་ན་གང་ལྟར་ཤུགས་ལ་གང་ལྟར་ད་རྒྱ་ནག་ལ་གསལ་པོ་གསལ་བསྟན་གྱི་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཧྥི་ལི་པིན་དང་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་འདི་རྒྱ་ནག་འདྲ་བོ་ཆ་བཞག་ན་ཡང་ཁོ་གཉིས་ལ་དཀའ་ངལ་ཤུགས་ཆེ་བོ་ཡོད་རེད། ཁོ་གཉིས་དཀའ་ངལ་ག་འདྲ་ཡོད་ལབ་ན། ཨ་ནི་ཡང་ཁོ་གཉིས་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་གླིང་ཕྲན་ཁ་ཤས་ལ་ཁོ་གཉིས་རྙོག་དྲ་ཡོད་རེད། དཔེར་ན་གླིང་ཕྲན་ཁ་ཤས་ཤིག་ཧྥི་ལི་པིན་ལབ་ན་ཧྥི་ལི་པིན་ཡིན་ལབ་ཡོད་རེད། རྒྱ་ནག་གིས་ན་རྒྱ་ནག་ལ་བདག་གི་ཡིན་ཟེར། ང་ཚོ་ལོ་རྒྱུས་སྒང་དེ་གླིང་ཕྲན་ཚོ་ང་ཚོ་ཡིན་ལབ་ཡོད་རེད་བ། འོ་དེ་འདྲ་གི་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་སྔོན་མ་ཕལ་ཆེར་ད་ལྟ་2008་9་ག་འདྲ་ཅིག་སྐབས་སུ་ཧྥི་ལི་པིན་དང་ད་ལྟ་རྒྱ་ནག་གཉིས་དེ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་ལ་གཏུག་དགོས་བྱུང་ཡོད། ད་དེ་གླིང་ཕྲན་དེ་ཆེད་དུ་རེད་བ། ཨ་ནི་ཁྲིམས་ཁང་ལ་གཏུག་རྗེས་ལ་མཐའ་མ་དེ་ལ་ཨ་ནི་དེ་གི་གླིང་ཕྲན་དེ་ཧྥི་ལི་པིན་ལ་ཐོབ་རེད་བ། ད་ལྟ་རྒྱལ་སྤྱི་གི་ཁྲིམས་ཁང་ལ་ག་རེ་ཐག་བཅད་བཞག་ན། ཨ་ནི་དེ་གི་གླིང་ཕྲན་དེ་ཧྥི་ལི་པིན་གྱི་ཡིན་པ་མ་གཏོགས་ཨ་ནི་རྒྱ་ནག་ལ་བདག་དབང་གང་ཡང་མི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གླིང་ཕྲན་དེ་ཧྥི་ལི་པིན་ལ་ཐོབ་རེད་བ། ད་དེ་གླིང་ཕྲན་དེ་ཧྥི་ལི་པིན་ལ་ཐོབ་པ་མ་ཚད་གང་ལྟར་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཀྱི་ཐག་གཅོད་བྱས་ཡོད་པ་ན། ད་དེ་ཐག་གཅོད་དེ་རྒྱ་ནག་གིས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ཁས་ལེན་མ་བྱས་པའི་ཚབ་ལ་ཨ་ནི་ཧྥི་ལི་པིན་ལ་དཀའ་ངལ་ག་རེ་ལབ་ན། ད་དེ་ད་ལྟ་ཧྥི་ལི་པིན་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རེད། གང་ལྟར་ཁོང་ཚོ་མཚོ་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་མི་མང་པོ་ཞེ་པོ་ཞིག་གང་ལྟར་ད་མཚོ་དང་འབྲེལ་བྱས་འཚོ་བ་སྐྱེལ་གྱི་ཡོད་རེད་བ། ཉ་ཟིན་ཡ་ཡིན་ན་རེད། ཡང་མ་གང་ལྟར་མཚོ་དང་འབྲེལ་དེ་རིང་གི་ད་གང་ལྟར་ང་ཚོ་ད་ཟས་རིགས་མང་པོ་ཞིག་གང་ལྟར་ཁོ་ཚོ་ཕི་ཡ་ནས་མཚོ་དང་འབྲེལ་ལེན་བྱས་འཚོ་བ་སྐྱེལ་རེད་བ། འོ་དེ་འཚོ་བ་སྐྱེལ་མཁན་གང་ལྟར་ད་མི་མང་མང་པོ་ཞེ་པོ་ཞིག་ལ་རྒྱ་ནག་གིས་བརྙས་བཅོས་བཏང་ཡ་ཡིན་ན་རེད། གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་དེ་རེད་བ། དཔེར་ན་དཔེ་དེ་བརྙས་བཅོས་བཏང་ཡ་དང་དཀའ་ངལ་འཕྲད་པ་ཙམ་མ་ཟད་སྔོན་མ་ཐེངས་མ་ཞིག་རྙོག་དྲ་ག་རེ་བྱུང་ལབ་ན། ཨ་ནི་གང་ལྟར་རྒྱ་ནག་གིས་དེ་རིང་ང་ཚོ་ཅ་ལག་འདྲ་བོ་ཞིག་གང་ལྟར་གསར་པ་ཞིག་བསྟན་རེད། ད་ཐ་མག་སོགས་གང་ལྟར་ཅ་ལག་ཞིག་བསྟན་རེད་བ། འོ་དེ་ཅ་ལག་དེ་ནང་ལ་ཁོ་ཚོ་ཡི་ཡིན་ག་ཁོ་ཚོ་ཕེ་ཡི་གེ་ག་རེ་བྲིས་ལབ་ན། ཨ་ནི་ཧྥི་ལི་པིན་ལབ་མཁན་དེ་རྒྱ་ནག་གི་ཆ་ཤས་རེད་ལབ། ད་དོ་དོ་བྱས་ན་ཧྥི་ལི་པིན་ལབ་མཁན་རྒྱ་ནག་གི་ས་ཁུལ་ཅིག་མ་གཏོགས་ཨ་ནི་ཁོ་རྒྱལ་ཁབ་ཚོ་ལ་མ་རེད་ལབ་མཁན་དེ་འདྲའི་གང་ལྟར་ཀྱག་ཀྱག་ལྟར་བྱས་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་བརྟེན་བྱས་ད་དོ་དོ་གི་སྐད་ཆ་ག་རེ་བྱས་ན་ཧྥི་ལི་པིན་དང་རྒྱ་ནག་གཉིས་ལ་དཀའ་ངལ་ཡོད་རེད་བ། ཨ་ནི་དམིགས་བསལ་གྱི་རྒྱ་ནག་གི་ངོས་ནས་གང་ལྟར་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་རྒྱ་ནག་ལ་བདག་གི་ལབ་ཡོད་བ། ད་དེ་ལོ་རྒྱུས་སྒང་ནས་ཁོ་ཚོ་ཡིན་ལབ་ཡོད་རེད་བ། འོ་དེ་ལབ་སྐབས་སུ་ཨ་ནི་ཧྥི་ལི་པིན་ཚོ་ཚང་མ་ལྷོ་རྒྱ་ནག་རྒྱ་མཚོ་ཡ་ཡོད་པ་ཙམ་མ་ཟད་ཨ་ནི་ཕའི་གླིང་ཕྲན་རྙོག་དྲ་འདུག་བ། འོ་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ཧྥི་ལི་པིན་ཡིན་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་རྒྱ་ནག་གིས་ཞེ་པོ་ཅིག་མ་བྱས་གང་ལྟར་མ་འོངས་པ་དཀའ་ངལ་འཕྲད་ཉེན་ཁ་དེ་ཁོ་གསལ་པོ་ཞིག་མཐོང་གི་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་རྒྱ་ནག་ལ་རྦད་དེ་རྩ་བ་ཉིད་ནས་གང་ལྟར་ཕར་གང་ལྟར་ང་ཚོ་ད་མ་བརྩིས་པ་ཨ་ནི་ཨ་རི་མཉམ་དུ་ཆིངས་ཡིག་དེ་ཁས་ལེན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཧྥི་ལི་པིན་གྱི་ངོས་ནས་ཡང་གང་ལྟར་ད་དེ་སྲིད་ཇུས་གསར་པ་ཡིན་ན་རེད། ཡང་མིན་སྲིད་ཇུས་ད་དེ་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞིག་གང་ལྟར་ལེན། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཡུ་ཊརན་ཤུགས་ཆེ་བོ་ཞིག་ལེན་རེད་བ། དེ་ལེན་རྗེས་གང་ལྟར་ཨ་རི་མཉམ་དུ་དུས་སུ་ཉེ་བོ་བྱེད་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད། ད་དེ་ག་འདྲ་ལབ་ན་ཨ་ནི་ད་ལྟ་ཧྥི་ལི་པིན་ནང་ལ་ཨ་རི་གི་དམག་མི་དང་ཨ་རི་གི་མཚོན་ཆ་བཞག་དེ་རྒྱ་ནག་གིས་ངོ་རྒོལ་བྱས་ཡིན་པ་རེད། ངོ་རྒོལ་བྱས་ཙམ་མ་ཟད་རྩ་བ་ནས་དགའ་གི་མ་རེད་བ། འོ་དེ་དགའ་གི་མེད་པ་ཧ་གོ་གིན་གོ་གིན་ལ་ཨ་ནི་དེ་འདྲའི་ཐག་གཅོད་བྱེད་སྐབས་སུ་ཨ་ནི་ད་དེ་གང་ལྟར་ད་ཨ་རི་ལ་ཕར་ཉེ་བོ་བྱས་པ་དང་གང་ལྟར་ཨ་རི་མཉམ་དུ་དེ་ཤུགས་ཆེ་བོ་འགྲོ་ཡོད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་མཉམ་དུ་གང་ལྟར་ཧྥི་ལི་པིན་ཁོ་རང་ལ་ཁེ་བཟང་ཡོད་པ་ཙམ་མ་ཟད་ཨ་ནི་ཨ་རི་གི་ངོས་ནས་ཡང་ད་གང་ལྟར་ཨ་རི་ཁོ་རང་ལ་ཁེ་བཟང་རག་ཁེ་བཟང་ག་ལབ་ན་ཨ་ནི་དཔེར་ན་ཆ་བཞག་ན་ཨ་ནི་མ་འོངས་པ་དེའི་ནམ་ཞིག་གི་ཚེ་ནི་ཨ་ནི་ཨ་རི་གི་ངོས་ནས་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་ར་བྱས་པ་ན་ཨ་ནི་ཐད་ཀར་ཧྥི་ལི་པིན་ནས་བརྒྱུད་བྱས་དེ་བཀག་འགྲོ་ཐུབ་ཡ་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་ན་དམིགས་སུ་བཀར་བྱས་ད་ལན་ད་ལྟ་ཨ་རི་གི་དེ་རིང་དམག་མི་མཚོན་ཆ་བཞག་ས་དེ་རིང་ཧྥི་ལི་པིན་གྱི་ས་ཁུལ་དགུ་གི་ནང་ནས་ས་ཁུལ་ཡིན་ན་ཡང་དེ་རིང་གླིང་ཕྲན་ཞིག་ད་ལྟ་ཧྥི་ལི་པིན་བྱང་ཕྱོགས་ལ་ཡིན་ལབ་རེད་བ། དཔེར་ན་དེ་གི་གླིང་ཕྲན་དེ་ལ་ག་རེ་ལབ་ཟེར་ན་ལུ་ཛོན་ལབ་མཁན་དེ་གླིང་ཕྲན་ཆགས་བསྡད་འདུག་བ། འོ་དེ་གི་གླིང་ཕྲན་དེ་དང་ཐའེ་ཝན་གཉིས་ཞེ་པོ་ཉེ་བོ་ཆགས་ཀྱི་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་རྡོག་རྡོག་ཨ་རི་གི་ད་ལྟ་ནས་འཆར་གཞི་བཏིང་གི་ག་རེ་འཆར་གཞི་བཏིང་ལབ་ན་ཨ་ནི་དེ་གི་གང་ལྟར་ཐའེ་ཝན་ལ་ཉེ་བོ་ཡོད་ཙམ་ལ་ད་དམག་དང་དེ་ཚོ་མཚོན་ཆ་དུ་བཞག་བྱས་ཨ་ནི་མ་འོངས་པ་དེའི་ནམ་ཞིག་གི་ཚེ་ནི་རྒྱ་ནག་གི་ངོས་ནས་གློ་བུར་དུ་གང་ལྟར་དེ་འདྲས་ཀྱི་ཐའེ་ཝན་ལ་བཙན་འཛུལ་བྱས་པ་ན་ཨ་ནི་ལམ་སང་དེ་ནས་མཚོན་ཆ་དང་དམག་མི་དབོར་ཆོག་ཆོག་ཡོད་རེད་བ། འོ་དེ་འདྲས་གང་ལྟར་གྲ་སྒྲིག་བཏིང་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་གང་ལྟར་དེ་འདྲས་ཀྱི་ད་ཆིངས་ཡིག་གལ་ཆེ་བོ་དེ་ལ་བཞག་ཡ་ཅིག་བྱུང་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ད་ང་ཚོ་ད་ཧྥི་ལི་པིན་དང་ད་དེ་ཨ་རི་གཉིས་བར་གང་ལྟར་དེ་འདྲས་ཀྱི་ཆིངས་ཡིག་གལ་ཆེ་བོ་ར་ཅིག་བཞག་ཡ་ཅིག་བྱུང་ཤག་རེད་བ། ཨ་ནི་དམིགས་བསལ་ད་ང་ཚོ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཧྥི་ལི་པིན་དང་ད་ལྟ་ཨ་རི་གཉིས་བར་ལ་ད་ཏིག་ཙམ་འབྲེལ་བ་ཡག་པོ་བཞག་ཐུབ་ཡ་དང་ཡང་མ་ཏིག་ཙམ་འབྲེལ་བ་མཐུད་ཐུབ་ཡ་གནད་འགག་ག་རེ་ཆགས་ལབ་ན་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་སྟོབས་ཤུགས་ཡིན་ན་རེད། ཡང་མ་རྒྱ་ནག་གི་ད་ཁ་ལོ་ཏིག་ཙམ་ད་སྤྱི་པ་དྲག་པོ་བསྟན་ཡ་འདྲ་བོ་དེ་དང་པོ་འགོ་དེ་ཤར་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ནས་འགོ་བཙུགས་ཡོང་གི་རེད་བ། ད་དེ་ཡང་དང་པོ་དེ་ལ་ཁོང་ཚོ་གི་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ཁོང་ཚོ་ལ་བདག་གི་ཡིན་ལབ་ཡོད་རེད་བ། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ད་ཁོང་ཚོ་ལ་བདག་ཡ་ཙམ་མ་ཟད་ཨ་ནི་ཁོང་ཚོ་གི་ངོས་ནས་ཤར་ད་ལྟ་ང་ཚོ་ག་རེ་ཟེར་དེ་ཤར་རྒྱ་ནག་རྒྱ་མཚོ་ལ་ཡང་ཨིསྟ་ཆའི་ན་སི་ནང་ལ་ད་ཐའེ་ཝན་མཉམ་དུ་དཀའ་ངལ་ག་ཚོད་དེ་འཇར་པན་མཉམ་དུ་དཀའ་ངལ་ཞེ་པོ་སྤྲད་འདུག་བ། ད་ལྟ་འཇར་པན་གྱི་གླིང་ད་ལྟ་གླིང་ཕྲན་ཡིན་ན་ཡང་མིན་ད་སེན་ཀ་ཀུ་གླིང་ཕྲན་ལ་ཉེ་ཁོ་གཉིས་རྙོག་དྲ་ཞེ་པོ་སླེབས་འདུག་བ། ཨ་ནི་དེ་མཉམ་དུ་རྙོག་དྲ་གསུམ་པ་དེ་ཐའེ་ཝན་རྙོག་དྲ་ཞེ་པོ་སླེབས་འདུག་བ། འོ་དེ་ཚོ་ཚང་མ་ས་ཁུལ་ ཕི་ན་ཁེལ་དེ་ད་ང་ཚོ་ཤར་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ན་ཁེལ་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥི་ལི་པིན་ལབ་མཁན་དེ་ཁོ་ལྷོ་ཤར་ཨེ་ཤི་ཡ་ན་ཡོད་སྐབས་སུ་ཨ་ནི་དེ་གི་ཨ་རི་ལ་ཞེ་པོ་ཁེ་བཟང་རག་རེད་བ། དཔེར་ན་ཤར་ཨེ་ཤི་ཡ་ནང་ལ་ཆ་བཞག་པ་ན་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་སུ་ཡོད་ལབ་ན་ཇ་པན་དང་ལྷོ་ཀོ་རི་ཡ་གཉིས་ཆ་ཤར་ཨེ་ཤི་ཡ་ན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ལྷོ་ཤར་ཨེ་ཤི་ཡ་ནང་ཡང་ཨ་རི་ལ་དེ་མཐུན་ཕྱོགས་རྒྱལ་ཁབ་ཅིག་རག་ཡོད་སྐབས་སུ་ཨ་ནི་ད་དེ་ཨ་རི་ལ་ཁེ་བཟང་ཡིན་ན་རེད། ཡང་མིན་ཨ་རི་ལ་གང་ལྟར་གོ་སྐབས་ཞེ་པོ་ཅིག་རག་ཡོད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལན་ད་ལྟ་དེ་གི་ཧྥི་ལི་པིན་གྱི་ངོས་ནས་ཨ་རི་མཉམ་དུ་ཆིངས་བཞག་དེ་ལ་ཨ་ནི་རྒྱ་ནག་གི་ངོ་རྒོལ་དང་ཨ་ནི་རྒྱ་ནག་གི་གང་ལྟར་ད་ཡ་ལན་སོགས་ཅིག་སྤྲད་ཡོད་པ་གསལ་པོ་གསལ་རྐྱང་ཆགས་འདུག་བ། ད་ཡིན་ན་དེ་ཡ་ལན་དེ་ག་འདྲ་སྤྲད་ཀྱི་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ག་ཚ་ད་ལྟ་དེ་ད་ལྟ་རྒྱ་ནག་དང་ཨ་ནི་ད་ལྟ་ང་ཚོ་ཨ་རི་ཧྥི་ལི་པིན་རེད་བ། ཨ་ནི་ཁོང་ཚོ་གསུམ་དང་འབྲེལ་བ་གི་སྐོར་ལ་ཨ་ནི་ཡང་ད་གནད་དོན་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་དུས་སུ་ཡང་རིང་དྲགས་ཉེ་ར་ཅིག་བྱེད་དུ་འདུག་བ། དེ་བྱས་ན་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ནས་ཡང་ཚང་མ་གཟིགས་རོགས་གྱིས་ལགས། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་གྱིས།